གསན་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2142བོད་ཟླ་3པ་གི་ཚེས་15དང་ཕྱི་ལོ་2015ལོ་གི་སྤྱི་ཟླ་5པ་གི་ཚེས་7གཟའ་ཕུར་བུ་རེད། ང་དེ་རིང་གི་གསར་འགྱུར་སྙན་སྒྲོན་པ་ཚེ་རིང་སྐྱིད་ཡིན། མདོ་སྨད་མང་རྫོང་གི་ས་ཁུལ་ཞིག་ཏུ་བོད་མིའི་སྡོད་གནས་བཙན་གྱིས་གཏོར་བཞིན་པའི་གནས་ཚུལ་དང་བརྙན་པར་སོགས་དྲ་ལམ་དུ་སླེབས་འདུག། མཚོ་ལྷོ་ཁུལ་མང་རྫོང་སུམ་མདོ་གྲོང་རྡལ་གྱི་འགོ་གཙོ་དང་སྤྱི་བདེ་ལས་ཁུངས། ཁྲིམས་འཛིན་ལས་ཁུངས་དང་ཡང་སྡེ་བ་སོ་སོ་གི་སྡེ་དཔོན་བཅས་ཞེ་ན་སྡེ་བ་ཟེར་བ་འདིའི་ནང་འབྱོར་ཏེ། ཁང་པ་རྣམས་རྒྱལ་ཁབ་ཀྱི་ཁྲིམས་དང་འགལ་ནས་བཟོ་སྐྲུན་བྱས་པ་རེད་ཅེས་བརྗོད་དེ་ཁང་བ་རྩ་རྫོགས་བྱས་འདུག། འདི་ག་རླུང་འཕྲིན་ཁང་གིས་ས་གནས་ཀྱི་མི་ཁག་ཅིག་ལ་འབྲེལ་བ་བྱུང་བ་ལྟར་ན། གནས་ཚུལ་ཡོང་ཁུངས་གཅིག་གིས་བརྗོད་ན། སྲིད་གཞུང་གིས་ས་ཚོད་འཛིན་བྱས་ཏེ་བགོ་བཤའ་བརྒྱབ་ཡོད་པ་དེ་ལ་ས་གནས་མང་ཚོགས་ཀྱིས་ངོས་ལེན་མ་བྱས་པར། བོད་མི་རང་ལ་སྔོན་མ་ནས་དབང་བའི་ས་ཆ་བེད་སྤྱོད་བཏང་བ་དེ་ཁྲིམས་འགལ་རེད་ཅེས་བརྗོད་དེ་ཁང་བ་གཏོར་སོང་བ་དང་། ད་ལྟ་ཁྱིམ་ཚང་ཁ་ཤས་སྡོད་ས་མེད་པ་དང་། བྱིས་པ་ཁ་ཤས་ཡིན་ན་ཡང་དུས་ཐོག་ལ་སློབ་གྲྭར་འགྲོ་ཐུབ་ཀྱི་མི་འདུག་པར་འགྲེལ་བརྗོད་གནང་སོང་། ཡང་གནས་ཚུལ་ཡོང་ཁུངས་གཞན་གཅིག་གིས་བརྗོད་ན། སྲིད་གཞུང་གིས་སྔོན་མ་ཁྱིམ་ཚང་སོ་སོ་ལ་ས་ཆ་དེ་ཆ་བགོས་བྱས་ཡོད་པ་དེའི་ཐོག་ལ། རྒྱུ་ཆེན་འབྱོར་ལྡན་ཚོས་དབུལ་བོ་ཚོའི་ས་ཆ་ཡང་བཟུང་སྟེ་སྡོད་ཁང་བརྒྱབ་པ་དེ་ལ་བརྟེན་ནས། མང་ཚོགས་ནང་ཕན་ཚུན་འགལ་ཟླ་བྱུང་སྟེ་གཞུང་ལ་ཁྲིམས་གཏུག་བྱས་པ་ལྟར་ཁང་པ་གཏོར་བ་ཡིན་པར་ཡང་བརྗོད་སོང་། གང་ལྟར་གནས་ཚུལ་མཁོ་སྤྲོད་པ་མ་འདྲ་བ་ཚོས་འགྲེལ་བརྗོད་ཡིན་ན་ཡང་རིགས་མ་འདྲ་བ་གཉིས་བྱེད་བཞིན་ཡོད་ཀྱང་། དོན་དངོས་ཀྱི་ཐོག་ནས་སྡོད་ཁང་བཙན་གཏོར་དང་མི་མང་ལ་དཀའ་ངལ་བཟོ་བཞིན་པ་ང་ཚོས་བརྙན་པར་ཁག་ལས་གསལ་བོ་མཐོང་ཐུབ་ཀྱི་འདུག། ལྷ་སར་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་བསམ་འགྲུབ་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་ལོ་5ཡི་བཙོན་འཇུག་བྱས་མཐར་གློད་གྲོལ་བཏང་འདུག། 2010ལོའི་ཟླ་5པའི་ཚེས་1ཉིན་བསམ་འགྲུབ་རྒྱ་མཚོ་ལགས་ཀྱིས་ལྷ་སའི་ཇོ་ཁང་གི་མདུན་དུ་ཞི་རྒོལ་རྔམ་སྟོན་གནང་སྐབས་འཛིན་བཟུང་བྱས་ཏེ། དེའི་རྗེས་བསམ་འགྲུབ་རྒྱ་མཚོ་ལགས་ལ་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་སྤེལ་བའི་ཉེས་མིང་གི་འོག་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་ནས་གྲྭ་བཞིའི་བཙོན་ཁང་དུ་བཅུག་འདུག། ཉེ་ཆར་ཁྲིམས་ཆད་ཀྱི་དུས་ཡུན་རྫོགས་ཏེ་གསང་བའི་ཐོག་ནས་གློད་གྲོལ་བཏང་ཡོད་ཀྱང་། ནང་མི་སོགས་ཀྱིས་ཤེས་རྟོགས་ཐུབ་མེད་པ་རེད། ད་ལྟའི་ཆར་བསམ་འགྲུབ་རྒྱ་མཚོ་ལགས་ཀྱི་འཚོ་བའི་གནས་སྟངས་དང་སྐུ་གཟུགས་ཀྱི་གནས་སྟངས་སོགས་གང་ཡང་ཤེས་རྟོགས་ཐུབ་ཀྱི་མེད། ཡང་བོད་ཀྱི་གནད་དོན་གྱི་ཐད་ཀྱི་འགྱུར་དེབ་གསར་བ་ཅིག་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུ་འབྱེད་གནང་འདུག། རྒྱ་ནག་གཞུང་གིས་དྲི་བ་400ལ་དྲིས་ལན་སྙིང་བསྡུས་བཀོད་ཡོད་རྒྱུ་གི་ཡིག་ཆ་དེ་ལ། བོད་རིག་པ་གི་མཁས་པ་15གི་དྲི་བ་སོ་སོ་ལ་ཞིབ་འཇུག་གི་ལམ་ནས་ལན་འདེབས་ཀྱིས། བོད་དོན་དག་སྐྱེལ་ཞེས་པ་གི་དབྱིན་ཡིག་གི་ཐོག་པར་སྐྲུན་གནང་མྱོང་རྒྱུ་གི་དེབ་དེ། བོད་ཀྱི་གནད་དོན་ཤེས་རྟོགས་ཡོང་བར་གལ་ཆེ་བར་དགོངས་ཏེ། བོད་བསྒྱུར་གྱིས་པར་སྐྲུན་བྱས་པའི་དེབ་དེ། བཞུགས་སྒར་རྡ་རམ་ས་ལ་གི་གངས་སྐྱིད་དཔེ་མཛོད་དུ་དབུ་འབྱེད་བྱས་ཡོད་པ་རེད། ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་བལ་ཡུལ་གྱི་ནང་དུ་ས་ཡོམ་ཁྲོད་གོད་ཆག་བྱུང་བའི་བལ་ཡུལ་གནས་སྡོད་ཀྱི་བོད་མི་རྣམས་ཀྱི་ཆེད་དུ་བལ་སྒོར་འབུམ་60ཡི་རོགས་སྐྱོར་གནང་འདུག། བལ་ཡུལ་གྱི་ནང་དུ་ས་ཡོམ་བྱུང་བ་དེའི་ཁྲོད་དུ་བལ་ཡུལ་གྱི་ནང་གནས་སྡོད་བྱེད་མཁན་གྱི་བོད་མི་10རྐྱེན་འདས་སུ་སོང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གནས་ཚུལ་སྤེལ་ཡོད་པ་དང་། བཙུན་མ་གསུམ་དང་བོད་མི་ན་གཞོན་གཅིག་བཅས་ལ་རྨས་སྐྱོན་ཚབས་ཆེ་ཕོག་པར་བརྟེན་ནས། ད་ལྟའི་ཆར་སྨན་ཁང་དུ་སྨན་བཅོས་བྱེད་བཞིན་ཡོད་པ་དང་། སྨན་བཅོས་ཀྱི་འགྲོ་སོང་ཡོངས་རྫོགས་བཀའ་ཤག་གི་རོགས་སྐྱོར་ལ་བརྟེན་ནས་ཡོང་བཞིན་པ་དང་། ཡང་ས་གནས་ཁག་ཅིག་ཏུ་རོགས་སྐྱོར་གྱི་མ་དངུལ་རྣམས་བགོ་བཤའ་བརྒྱབ་ཡོད་པ་མ་ཟད། ད་དུང་ཡིན་ན་ཡང་གནོད་འཚེ་ཆེ་ཆུང་ལ་བརྟག་ཞིབ་མཐིལ་ཕྱིན་པ་གནང་རྗེས། གནས་བབ་ལ་གཞིགས་ཏེ་རོགས་སྐྱོར་གྱི་མ་དངུལ་རྣམས་བགོ་བཤའ་གནང་རྒྱུ་ཡིན་པ་རེད། དབྱིན་ཇིའི་མི་མང་གིས་རྒྱལ་ཁབ་འདིའི་འབྱུང་འགྱུར་གྱི་སྲིད་བློན་དང་གྲོས་ཚོགས་འཐུས་མི་རྣམས་ཀྱི་ཆེད་དུ་འོས་འདེམས་བྱེད་བཞིན་པ་རེད། དེ་རིང་གཟའ་ཕུར་བུའི་ཉིན་ལ་དབྱིན་ཇིའི་རྒྱལ་ཡོངས་ཀྱི་ནང་དུ་འོས་བསྡུ་བྱེད་བཞིན་པའི་སྐབས་སུ། རྒྱལ་ཡོངས་དཔྱད་བསྡུར་གྱི་རེའུ་མིག་ཅིག་ལས་བསྟན་པ་ལྟར་ན། ད་ལྟའི་སྲིད་བློན་ཌེ་ཝིད་ཁེམ་རོ་ཡི་རྙིང་ཞེན་ཆབ་སྲིད་ཚོགས་པ་དེ། ཨེ་ཌི་མེ་ལི་བན་དིའི་ཁ་གཏད་ངལ་རྩོལ་ཚོགས་པ་ལས་ཅུང་ཙམ་གྱིས་སྔོན་དུ་སྐྱོད་བཞིན་པ་རེད་འདུག། འོས་ཤོག་བླུག་མཁན་གྱི་མི་མང་གིས་བསམ་ཚུལ་བཏོན་པའི་ནང་དུ། ཐེངས་འདིའི་འོས་བསྡུ་གྲུབ་འབྲས་ཀྱིས་དབྱིན་ཇིའི་ལུང་པ་གི་ནང་གི་ཆབ་སྲིད་ཚོགས་པ་ཆེ་ཤོས་གཉིས་ཀྱིས། གྲོས་ཚོགས་འཐུས་མི་650གི་ནང་གི་རྐུབ་སྟེགས་བཟུང་ཡོད་མཁན་གྱི་ཆབ་སྲིད་ཚོགས་པ་གཞན་པ་རྣམས་དང་མཉམ་འབྲེལ་གྱིས་ཐུན་མོང་གི་གཞུང་ཞིག་སྐྱོང་དགོས་པར་ཆགས་ངེས་པ་རེད་འདུག། བོལ་ཊི་མོར་གྲོང་ཁྱེར་གྱི་ཉེན་རྟོག་པའི་བྱ་སྤྱོད་ཀྱིས་སྤྱི་དམངས་ཐོབ་ཐང་ལ་རྡོག་རོལ་བཏང་ཡོད་མེད་ཀྱི་ཐད་ལ་བརྟག་དཔྱད་ཞིབ་འཇུག་བྱ་མིན་ད་དུང་ཡིན་ན་ཡང་ཐག་གཅོད་བྱས་མེད། I am asking. ཉེ་ཆར་ཨ་མི་རི་ཀ་གི་བོལ་ཊི་མོར་གྲོང་ཁྱེར་གྱི་ནང་མི་རིགས་ནག་པོ་གི་ན་གཞོན་ཞིག་ཉེན་རྟོག་པ་གི་ལག་ནས་རྐྱེན་འདས་སུ་སོང་བ་དེར་ཉེན་རྟོག་པ་དྲུག་ལ་ནག་ཉེས་ཡོད་མེད་ཁྲིམས་བཤེར་བྱ་རྒྱུའི་ཐག་གཅོད་བྱས་ཡོད་ཀྱང་། བོལ་ཊི་མོར་གྲོང་ཁྱེར་སྤྱི་ཁྱབ་ཀྱིས། ཉེན་རྟོག་ཚན་པས་སྤྱི་དམངས་ཀྱི་ཁྲིམས་མཐུན་ཐོབ་ཐང་ལ་རྡོག་རྫིས་བཏང་ཡོད་མེད་བརྟག་ཞིབ་མཐིལ་ཕྱིན་པ་བྱ་དགོས་པ་གི་དགོས་འདུན་བཏོན་བཞིན་ཡོད་ཀྱང་། ཨ་རིའི་གཞུང་གི་སྤྱི་ཁྱབ་ཁྲིམས་དཔོན་གྱིས་བོལ་ཊི་མོར་གྲོང་ཁྱེར་གྱི་ཉེན་རྟོག་པའི་ཐལ་དྲགས་པའི་བྱ་སྤྱོད་ལ་གྲོང་ཁྱེར་སྤྱི་ཁྱབ་ཀྱི་རེ་འདོད་ལྟར་དུ་བརྟག་ཞིབ་བྱ་མིན་གྱི་ཐད་ལ་ད་དུང་ཡིན་ན་ཡང་བསམ་བློ་གཏོང་བཞིན་པར་བརྗོད་འདུག། ཨི་ཊ་ལིའི་གཞུང་གིས་བརྗོད་ན། སོ་མ་ལི་ཡ་དང་ཨི་ཇེབ། སུ་དན་བཅས་ནས་བཙན་བྱོལ་ལ་ཡོང་མཁན་གྱི་མི་100ལྷག་མཚོ་ཐོག་ནས་མྱུར་སྐྱོབ་བྱ་ཐུབ་ཡོད་འདུག། ཨི་ཊ་ལིའི་གཞུང་གི་མཚོ་ཐོག་ཉེན་སྐྱོབ་རུ་ཁག་གི་གཞུང་འབྲེལ་མི་སྣས་བརྗོད་ན། ལོ་ན་མ་ལོན་པ་གི་བདག་མེད་ཀྱི་བྱིས་པ་ཆུང་ཆུང་མང་པོ་གཙོ་བྱེད་རྒྱུ་གི་མི་འདི་རྣམས་མདང་དགོང་མཚོ་གླིང་གྲོང་ཁྱེར་སེ་སི་ལི་ནས་ཨི་ཊ་ལི་གི་མཚོ་འགག་ལ་འབྱོར་ཡོད་པ་རེད། ཡུ་རོབ་སུད་སི་རྒྱལ་ཁབ་ཀྱི་ནང་དུ་གནས་སྡོད་བྱས་ཡོད་རྒྱུ་གི་བོད་ཀྱི་ཁྱིམ་ཚང་ཁག་ཅིག་མཉམ་འབྲེལ་གྱི་ཐོག་ནས་བོད་ནང་གི་བོད་མིའི་དཀའ་སྡུག་གི་གནས་སྟངས་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་གི་ལས་འགུལ་ཐེངས་41པ་དེ་སྤེལ་འདུག། གྲོང་ཁྱེར་ཇི་ནི་ཝ་ཡི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ནམ་རྒྱུན་ལྟར་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་མཁན་གྱི་མཉམ་འབྲེལ་གྱི་ཁྱིམ་ཚང་དེ་རྣམས་ཀྱིས་ལས་འགུལ་ཐེངས་41པ་དེ་སྤེལ་ཡོད་པ་རེད་ལ། ཡང་ཨ་རི་དང་ཡོ་རོབ། ཨོ་སི་ཁྲུ་ལི་ཡ་བཅས་ཁྱོན་བསྡོམས་རྒྱལ་ཁབ་31ཙམ་གྱི་གཞུང་ཚབ་ཁང་གི་ནང་དུ། བོད་མིའི་སྒྲིག་འཛུགས་ཀྱིས་བཏོན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དང་སྙན་ཞུ་བཅས་ཕུལ་ཡོད་པ་མ་ཟད། རྒྱ་ནག་དང་ཡུ་རོབ་ཁུལ་གཙོ་བྱས་རྒྱུ་གི་འཛམ་གླིང་གི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ལ་ཡང་བོད་ཀྱི་གནད་དོན་ཐད་ཀྱི་ཡིག་ཆ་འགྲེམས་སྤེལ་སོགས་གནང་ཡོད་པ་རེད། དེ་རིང་གི་དྲ་བརྙན་གསར་འགྱུར་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་གསན་པར་བཀའ་དྲིན་ཆེ། ད་བདེ་མོ།